ཨོ་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་མུ་མཐུད་ནས་བོད་པའི་གོམས་གཤིས་བཟང་པོ་སྐོར་ལ་ལབ་ཀྱི་རེད། སློབ་ཚན་20པ། La leçon 20, les belles habitudes tibétaines. Vous pourrez lui donner ça. Il est au monastère. Vous pourrez lui donner ça. ཁྱེད་ཀྱིས་དེ་ཁོ་ལ་བྱིན་པ་ཆོག་གམ། Vous ཟེར་ན་ཁྱེད་ཀྱིས། Ça ཟེར་ན་དེ། ཁོ་ལ་ཟེར་ན་lui། བྱིན་ན་donner། ཆོག pourrez། གམ་ཟེར་ན་དྲི་བ་རེད་ཤག་ཁྱེད་ཀྱིས་དེ་ཁོ་ལ་བྱིན་ན་ཆོག་གམ། Vous pourrez lui donner ça. Il est au monastère. ཁོ། Il། ཁོ་ཟེར་ན་il། དགོན་པ། Monastère། Au monastère ཟེར་ན་དགོན་པའི་ནང་ལ། ནང་ན། Est ཟེར་ན་ཡོད། ཁོ་དགོན་པའི་ནང་ན་ཡོད། Il est au monastère. ཨ་ནི་བུ་དེ་ག་རེ་ལབ་ཀྱི་རེད། Qu'est-ce qu'il va répondre? Je ne peux pas, madame. Je ne peux pas, madame. Pardonnez-moi. Madame ནི་དགུང་ལོ་དེའི་མི་ལ་ནི་མོ་ལ་རེད་བ། ཧྥ་རན་སི་གི་ཐོག་ལ་madame། ངས་བྱེད་མི་ཐུབ། Je ne peux pas. ངས་བྱེད་མི་ཐུབ། ང་ལ་བཟོད་སྒོམ་གནང་རོགས། Pardonnez-moi. Moi ཟེར་ན་ང་ལ། ཨོ། སྦྱོང་དགོས་མ་རེད། སྔོན་པོ་འབྲི་དགོས་རེད། དགོངས་དག Moi ཟེར་ན་ང་ལ། བཟོད་སྒོམ་གནང་རོགས། Pardonnez-moi. ང་ལ་གུ་ཡངས་གནང་རོགས། ང་ལ་དགོངས་ཡངས་གནང་རོགས། Pardonnez-moi. J'ai un travail à faire. ང་ལ་ལས་ཀ་བྱེད་རྒྱུ་ཡོད། ང་ལ་ཟེར་ན་j'ai། ང་ལ་ག་རེ་ག་རེ་ཡོད། J'ai un travail ཟེར་ན་ལས་ཀ། À faire བྱེད་རྒྱུ། ལས་ཀ་བྱེད་རྒྱུ། Un travail à faire. ང་ལ་ལས་ཀ་བྱེད་རྒྱུ་ཡོད། ཡང་མིན་ན་ང་ལ་བྱ་བ་གཅིག་སྒྲུབ་རྒྱུ་ཡོད། J'ai un travail à faire. ཡང་མིན་ན་j'ai quelque chose. མཚམས་མཚམས་ལ་quelque chose ལབ་ཀྱི་རེད། Mais c'est très important. ཡིན་ནའི་དེ་ནི་ཧ་ཅང་གལ་ཆེན་པོ་རེད། Important ཟེར་ན་གལ་ཆེན་པོ། C'est important གལ་ཆེན་པོ་རེད། དེ་ནི་ཟེར་ན་ནི་C apostrophe c'est། ཧ་ཅང་ཟེར་ན་très། ཡིན་ནའི་ཟེར་ན་mais། Mais c'est très important. Mais c'est très important. མཚམས་མཚམས་ལ་liaison བཟོ་གི་མ་རེད། Bon, d'accord. ལགས་སེ། ཡག་བྱུང་། D'accord ལབ་ན་ཡག་བྱུང་། ཡང་ན་འགྲིག་སོང་། ཡང་ན་ཡོང་ང་། D'accord. D'accord. Je vais lui donner. ངས་ཁོ་ལ་སྤྲད་དགོས། མང་ཆེ་ན་je vais le lui donner. དེ་དངུལ་དེ་ཟེར་ན་le གཏོང་དགོས་རེད། Je vais le lui donner. དེ་མགྱོགས་པོ་ལབ་དུས་je vais lui donner ལབ་ན་ཡང་འགྲིག་གི་རེད། དངུལ་འདི། Vous pouvez compter sur moi. ཨོ་གལ་ཆེན་པོ་ཅིག་རེད་འདི། Vous ཟེར་ན་ནི་ཁྱེད་ཀྱིས། ང་ལ་ནི་sur moi། ཡིད་ཆེས་བྱེད་ཆོག་ཡིད་ཆེས་བྱེད། Compter, compter sur quelqu'un. Compter sur. Pouvez ཟེར་ན་ཆོག Vous pouvez compter sur moi. ཁྱེད་ཀྱིས་ང་ལ་ཡིད་ཆེས་བྱེད་ཆོག་ཡང་ན་ཁྱེད་ཀྱིས་ང་ལ་རེ་ལྟོས་བྱེད་ཆོག Vous pouvez compter sur moi. གཅིག་པ་གཅིག་རྐྱང་རེད། Merci, merci beaucoup. བཀའ་དྲིན་ཆེ། བཀའ་དྲིན་ཧ་ཅང་ཆེ། ཨོ་ཡ། སློབ་ཚན་20ཚར་སོང་།